ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། ད་དེ་རིང་ཕྱི་ལོ་2026ཟླ་བ་5པའི་ཚེས་པ་20རེས་གཟའ་ལྷག་པའི་ཉིན་གང་། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་། ད་ག་ནང་བཞིན་ཧི་མ་ལ་ཡ་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ཐུན་མོང་གི་ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒྲོལ་དཀར་མཚན་ཅན་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་ལ། ད་རེས་ཀྱི་བརྟན་བཞུགས་དེའི་རྡོ་རྗེ་སློབ་དཔོན་ཡིན་པ་ཡིན་ནའི་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས་འདུག་བྱས་མཛད་གནང་སོང་། དེ་དང་དུས་མཚུངས་བྱས་བརྟན་བཞུགས་གྲུབ་མ་ཐག་ལ་ཡང་ཨ་ནི་ད་རེས་ཀྱི་བརྟན་བཞུགས་དེ་སྤྱི་ཡོངས་ཀྱི་ངོས་ནས་གྲ་སྒྲིག་བྱེད་སྟངས་བྱུང་ཡོད་མེད་རེད། དམིགས་བསལ་དུ་བརྟན་བཞུགས་དེའི་གི་གནད་འགག་གི་སྐོར་ལ་ཡང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཁོང་རྣམ་པ་གཉིས་ལ་ཡང་ང་ཚོས་བཅར་འདྲི་ཞུ་གི་ཡིན། དེ་རིང་དངོས་གནས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་འདིར་ཨ་ནི་དུས་ཚེས་བཟང་པོ་ཨ་ནི་ས་ག་ཟླ་བའི་ཉིན་མོ་འདིར་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་ལོ་90ཕེབས་པའི་བྱམས་བརྩེའི་ལོ་སྲུང་བརྩི་དང་སྦྲགས། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ། ཧི་མ་ལ་ཡའི་སེར་སྐྱ་མི་མང་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ཞལ་བཞེས་བཟང་པོ་ཐོབ་སྟེ། དེ་རིང་དངོས་གནས་དྲང་གནས་དུས་ཚེས་བཟང་པོ་ས་ག་ཟླ་བའི་ཚེས་གྲངས་ཨ་ནི་ལྷ་ས་སྐྱབས་མགོན་རིན་པོ་ཆེ་ཨ་ནི་ལྷ་སར་གྱི་ཉིན་མོ་འདིར་དངོས་གནས་དྲང་གནས་དགེ་འདུན་འདུས་པ་རྒྱ་མཚོས་ཨ་ནི་སྐུ་ཚེ་ཚེ་སྒྲུབ་དང་སྦྲགས་བྱས་འདི་འདྲའི་བརྟན་བཞུགས་ཅིག་ཕུལ་རྒྱུ་བྱུང་བ་དེ་ཞེ་དྲག་གི་ཅིག་ང་ཚོ་ཧི་མ་ལ་ཡ་པ་མ་ཚད་པའི་འཛམ་གླིང་ཞི་བདེ་འདོད་མཁན་ཚང་མའི་ཆེད་དུ་ཞེ་དྲག་གི་སྐལ་བ་བཟང་པོ་ཞིག་རེད། གཙོ་བོ་དེ་ནི་ཚང་མས་མཁྱེན་མཁྱེན་པ་རེད། འཛམ་གླིང་ཡོངས་ལ་ལོ་འདི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་ལོའི་སྲུང་བརྩི་དང་འབྲེལ་བྱས་འཛམ་གླིང་ཡོངས་ལ་དངོས་གནས་བྱམས་བརྩེ་ཁྱབ་སྤེལ་བྱེད་ཡག་དང་དེ་འདྲས་ཀྱི་ཐོག་ནས་ད་མི་མང་མང་པོ་ཅིག་གིས་ཨ་ནི་གསོལ་འདེབས་ཞུ་བ་རེད། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དམིགས་བསལ་གྱིས་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ཀྱི་ས་མཚམས་ཧི་མ་ལ་ཡའི་རི་ལྗོངས་ལ་ཡོད་པའི་ཨ་ནི་ནང་པ་དེ་གའི་དེ་ད་ནུབ་ལ་དྭགས་ནས་བཟུང་སྟེ་ཤར་མོན་བར་དུ། ད་དེ་གི་དེ་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་སྲོལ་རྒྱུན་བཟང་པོ་འདི་སྔར་ཇི་འདྲ་ཅིག་འཕེལ་བ་དེ་ད་ག་འདྲ་བོ་ཅིག་མ་ཉམས་པ་བྱས་ནས་བསྡད་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་ཚགས་ཚུད་པའི་སློབ་སྦྱོང་ཡོད་པ་ཅིག་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་གནས་སྤྱིར་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་སྤྱི་དང་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་རིན་པོ་ཆེ་དེ་དངོས་གནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ག་འདྲས་སེ་བཀའ་གནང་གི་ཡོད་ན། བོད་ཀྱི་ཨ་ནི་ཆོས་བརྒྱུད་བཟང་པོ་འདི་དཔལ་ནཱ་ལེནྡྲའི་སྲོལ་རྒྱུན་བོད་བརྒྱུད་ནང་བསྟན་འདི་ད་བོད་ཀྱི་ནང་ལོགས་ཀྱི་གནས་སྟངས་དེ་ནི་ཅིག་ཚང་མས་ཧ་གོ་གོ་རེད། ཨ་ནི་བོད་མི་རྒྱ་གར་དང་ཕྱི་རྒྱལ་ལ་ཡོད་པ་དེ་ནི་སྐྱབས་བཅོལ་བའི་གནས་སྟངས་ཅིག་ཡོད་རེད། ཁྱེད་རང་ཚོ་ཨ་ནི་ང་ཚོ་ཅིག་གི་གཞན་ཡུལ་གྲུ་གི་འབྲེལ་བ་བྱས་ན་འདྲ། སྤྱིར་བཏང་ཡིན་ན་བོད་ཀྱི་གནས་སྟངས་དེ་བོད་མི་བོད་ཀྱི་ད་མི་མང་གིས་རྒྱ་གར་དེ་བླ་མ་བརྩི་གི་ཡོད་རེད། ང་ཚོ་ཧི་མ་ལ་ཡིན་པ་ཡིན་ན་བོད་དེ་བླ་མ་བརྩི་གི་ཡོད་རེད། བླ་སློབ་ཀྱི་འབྲེལ་བ་དེ་འདྲའི་བཟང་པོ་ཞིག་ཡིན་ཙང་། དཔལ་ནཱ་ལེནྡྲའི་སྲོལ་རྒྱུན། ཨ་ནི་བོད་བརྒྱུད་ནང་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཁྱེད་རང་ཚོའི་ཁུར་རེད་ཟེར་དུས་འོ་དེ་ད་ག་རང་ཅིག་བཀའ་སློབ་དེ་ནི་སྙིང་ལ་བཅངས་བྱས། སྤྱིར་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་རྒྱས་པ། ད་ག་ནང་བཞིན་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་ད་ལན་འདི་ཅིག་བརྟན་བཞུགས་ཅིག་ཕུལ་རྒྱུ་བྱུང་བ་དེ་ཞེ་དྲག་གི་སྐལ་བ་བཟང་པོ་བྱུང་། ཨ་ནི་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་ཐོག་མཉམ་དུ་དངོས་གནས་དྲང་གནས་༸གོང་ས་༸སྐྱབས་མགོན་ཆེན་པོ་དངོས་གནས་དྲང་གནས་ཀྱི་ད་ཅིག་དགོན་སྡེ་ཁག་ཡིན་ན་འདྲ། སློབ་གྲྭ་ཁག་ཡིན་ན་འདྲ། སེར་སྐྱ་མི་མང་འདྲ་འདྲ། ཡུལ་ལྗོངས་ཡིན་ན་འདྲ། ཁོར་ཡུག་སྲུང་སྐྱོབ་ཡིན་ན་འདྲ། རླབས་ཆེན་པོའི་གི་མཛད་འཕྲིན་བརྒྱུད་ནས་དེ་འདྲའི་གི་བཀའ་དྲིན་གསོ་མི་ཐུབ་ཡ་གི་རླབས་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་དེ་བཀའ་དྲིན་སྙིང་ལ་བཅངས་བྱས་བརྟན་བཞུགས་དང་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བརྟན་བཞུགས་ཨ་ནི་བསྟར་འབུལ་དང་འབྲེལ་བྱས་ཨ་ནི་ང་ཚོས་ད་བཀའ་དྲིན་རྗེས་དྲན་གྱི་བྱམས་བརྩེའི་གཟེངས་རྟགས་ཅིག་ཡང་ཕུལ་རྒྱུ་བྱུང་། ད་ད་རིང་ང་ཚོ་བརྟན་བཞུགས་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གཙོས་པའི་ད་ས་གནས་ཁག་གི་ད་ད་རིང་བརྟན་བཞུགས་ཕུལ་ཡ་དེ་སྣེ་ཁྲིད་ནས་ཨ་ནི་མདོ་ཁམས་གཞིས་བྱེས་གཉིས་ཀྱི་སྐུ་ཚབ་བྱས་ནས་འདུག་སེ་ཕུལ་གྱི་ཡོད་རེད་ལ། ཨ་ནི་ད་ལྟ་ང་ཚོ་མཉམ་དུ་འདུག་སེ་མ་འགྲིག་ལྷུན་གྱིས་གྲུབ་པ་འདྲ་པོ་བྱས་ནས་ཨ་ནི་ཧི་མ་ལ་ཡ་གི་ནང་པའི་ཚོགས་པ་དང་ཧི་མ་ལ་ཡའི་ཁོངས་སུ་གཏོགས་པ་ཆ་ཚང་འདྲ་པོ་ཞིག་འདུག་སེ་ཡོད་རེད། ཨ་ནི་ང་ཚོ་གོ་སྒྲིག་ཞུ་ཡ་དེ་ཡིན་ན་ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཆ་བཞག་པ་ཡིན་ན། ད་ང་ཚོ་ག་རེ་ཟེར་དགོས་རེད། ད་ལོ་ཕལ་ཆེར་ཧ་ལམ་གཉིས་གཅིག་སྔ་ད་ལོ་གཉིས་ཙམ་སྔོན་ནས་དེ་འདྲས་ནས་ད་ང་ཚོ་གྲ་སྒྲིག་བྱས་བསྡད་པ་རེད་ལ། ཨ་ནི་དེ་འདྲས་བྱས་ནས་ད་ད་ལྟ་ད་དེ་རིང་ད་དངོས་སུ་དེ་ཕུལ་ཡ་དེ་བྱུང་བ་རེད་ལ། ཨ་ནི་འདུག་སེ་བྱས་ནས་འོ་དེ་འདྲས་འདྲ་པོ་ཡིན་ལ། ལགས་སོ། དགེ་བཤེས་ལགས། ཨ་ནི་ད་ད་རིང་རྣམ་པ་ཚོ་གི་བརྟན་བཞུགས་དེ་ལེགས་པར་འདུག་སེ་གྲུབ་གནང་བ་རེད། སོང་ཙང་ད་བརྟན་བཞུགས་དེ་གི་གནད་འགག་རེ་ཞིག་ག་རེ་བཟོས་ཡོད་རེད། ད་ག་ནང་བཞིན་ད་རིང་བརྟན་བཞུགས་གྲུབ་པའི་རྗེས་ལ་ཡང་ད་རྣམ་པ་ཚོ་ཅིག་སེམས་ཚོར་རེ་ཞིག་ག་རེ་བྱུང་ན། ད་ང་རང་འདྲ་པོ་ཡིན་ན་ད་སེམས་ཚོར་ག་རེ་བྱུང་ཟེར་ན། ད་ཕ་རྡོ་སི་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་མིང་ཐོག་ནས་ཨ་ནི་རྡོ་སི་ད་རེས་གཞིས་བྱེས་གཉིས་སྐུ་ཚབ་མཚོན་པའི་ཐོག་ནས་བརྟན་བཞུགས་རྡོ་སི་ཕུལ་དགོས་རེད་ཟེར་ནས་སྔོན་མའི་ད་ང་ཚོ་རྒྱལ་ཡོངས་ཚོགས་ཆེན་རིམ་པ་དང་ཨ་ནི་ཀྱི་ཚོགས་འདུ་རིམ་པ་ལ་གྲོས་ཆོད་བཞག་པ་རེད། མི་མང་གི་ཨ་ནི་བསམ་ཚུལ་དགོངས་ཚུལ་སླེབས་པ་ནང་བཞིན་བྱས་བྱས་རྡོ་སི་གྲོས་ཆོད་བརྟན་པོ་བྱུང་བ་རེད། ཨ་ནི་དེ་འདྲའི་བརྟེན་བྱས་ནས་ད་ད་རིང་ང་ཚོ་རྡོ་སི་དངོས་སུ་ད་ཨ་ནི་ག་རེ་ཟེར་དགོས་རེད། བརྟན་བཞུགས་དངོས་སུ་ཕུལ་བྱུང་བ་རེད་བ་ལ། ད་ལོ་རྒྱུས་ལ་ཕར་རྡོ་སི་ཕྱི་མིག་འཐེན་གྱིས་བལྟས་པ་ཡིན་ན། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ངོས་ནས་ད་བརྟན་བཞུགས་ཕུལ་ཡ་དེ་དེ་རིང་འདི་ཨ་ནི་ཆ་ཚང་འདྲ་པོ་བརྩིས་པ་ཡིན་ན་ད་ཐེངས་མ་ག་རེ་ཟེར་དགོས་རེད། ཐེངས་མ་བརྒྱད་པ་འདྲ་པོ་འདུག་ཆགས་ཀྱི་འདུག་ཨ་ནི་བཙན་བྱོལ་ནང་ལོགས་ལ་ཐེངས་མ་བདུན་པ་འདྲ་པོ་ཅིག་ད་རིང་ང་ཚོ་སྐབས་བདུན་པ་ཟེར་ཐོག་མིང་བཏགས་ཡོད་ལ། ད་ཐོག་མ་དེ་སྤྱི་ལོ་1950་གྲངས་དེ་པ་ནས་ཨ་ནི་ལྷ་སའི་ནོར་བུ་གླིང་ཁ་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་ཨ་ནི་གསེར་ཁྲི་ཁམས་བཟང་ཟུར་ནས་ཕུལ་བ་ལ་སོགས་པའི་ཐོག་བྱས་ནས་བརྟན་བཞུགས་བསྟར་འབུལ་ཐོག་མ་དེ་ཐོག་ཞུས་འདུག་ཨ་ལ། ད་ཨ་ནི་དེ་ཚོ་བྱས་ནས་དེ་རིང་ང་ཚོ་འདི་ལ་ཐེངས་མ་བརྒྱད་པ་འདྲ་པོ་ཐོག་ཆགས་ཀྱི་ཡོད་རེད། ཨ་ནི་ད་ང་ཚོ་དེ་རིང་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་90་ལ་ཕེབས་པའི་གི་ད་ཨ་ནི་ང་ཚོ་བཙན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྣེ་ཁྲིད་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་90་ལ་བཞེས་པ་དེ་འདྲའི་གི་གོ་སྐབས་རྩ་ཆེན་པོ་ཅིག་ཨ་ནི་ང་ཚོ་ཐོག་ཆེན་ཕུལ་ཡ་བྱུང་བ་དེ་ད་སོ་སོའི་ངོས་ནས་སྣེ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་རེད། ཨ་ནི་གཞིས་བྱེས་གཉིས་ཀྱི་སྐུ་ཚབ་ཐོག་ནས་ཡིན་ན་གང་ལྟར་ཡང་ཧ་ཅང་ཡག་པོ་ལུགས་བྱུང་སོང་བསམ་པའི་ཚོར་བ་ཡོད་ལ། ད་གཞི་རྩའི་ད་ལན་གྱི་ད་ཚོགས་པ་གཉིས་ཀྱི་བརྟན་བཞུགས་འདི་ལྟ་བུ་ཆ་མཚོན་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ཐམ་པ་ཕེབས་པའི་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་གི་ཆ་ཤས་ཅིག་འདུག་ཅེས་ལ་ཡག་ཁོ་རང་ཚོས་ལས་འགུལ་ཅིག་སྤེལ་བ་ཞིག་ཆགས་བསྡད་ཤག་ལ། ཨ་ནི་ད་རེས་ཀྱི་བརྟན་བཞུགས་འདིའི་སྐབས་ལ་ཡང་ཨ་ནི་ཚོགས་པ་སོ་སོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཡང་ཡི་རངས་མཚོན་ཡག་གི་ཆེད་དུ་རིགས་གསུམ་པདྨའི་རང་མདངས་ཟེར་ཡག་ཅིག་དང་། ད་ག་ནང་བཞིན་བྱམས་བརྩེའི་གཟེངས་རྟགས་ཟེར་ཡག་གི་གཟེངས་རྟགས་ཅིག་འདུག་ཅེས་ཕུལ་གནང་སོང་། དེ་དང་ཕྱོགས་མཚུངས་བྱས་ད་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡིན་པ་ཡིན་ན། ཧི་མ་ལ་ཡ་ནང་པའི་ཆོས་རིག་འཛིན་སྐྱོང་གི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནས་ད་ལྟའི་གི་བརྟན་བཞུགས་ལ་དངོས་སུ་བཅར་མཁན་མི་གྲངས་800་བརྒལ་བ་འདུག་ཆགས་བསྡད་ཤག་ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཀྱི་ཨ་ནི་ཕྱོགས་མཐའ་ཁག་གི་ས་གནས་ནས་མི་གྲངས་200་བརྒལ་བ་བྱས། ད་ག་ནང་བཞིན་ས་གནས་ཀྱི་ཆུ་བཞི་སྒང་དྲུག་མི་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་ཨ་ནི་སེར་སྐྱ་མི་མང་སྟོང་ཕྲག་མང་པོ་ཅིག་ད་ད་ལྟ་འདུག་སེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་ཆེད་དུ་འདུག་སེ་བཅར་བྱས་ཨ་ནི་ད་རེས་ཀྱི་བརྟན་བཞུགས་དེ་འདུག་སེ་ལེགས་པར་གྲུབ་གནང་སོང་།